ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་གཟའ་པ་སངས་འཆར་ཅན་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ད་རིང་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་16ཕྱི་མ་དང་། ཕྱི་ལོ་2022ལོའི་ཟླ་བ་12པའི་ཚེས་9རེས་གཟའ་པ་སངས་ཉིན་གྱི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སཱི་ཤེས་ཡོན་འམ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ཚོགས་འདུ་དབུ་འཛུགས་གནང་བའི་སྐོར་དང་། སྐྱབས་རྗེ་དགའ་ལྡན་ཁྲི་ཟུར་རི་རྫོང་སྲས་སྤྲུལ་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་ལ་བོད་མིའི་སྒྲིག་འཛུགས་ནས་གཞུང་འབྲེལ་མྱ་ངན་གུས་འདུད་ཞུས་པའི་སྐོར། བདུན་ཕྲག་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོང་ཁྱེར་ཆེ་གྲས་ཀྱི་སྤྱི་ཁྱབ་པ་ཁག་ཅིག་ལ་མཇལ་ཁ་བསྩལ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་འགྲེམས་སྟོན་ཁང་དུ་དམིགས་བསལ་འགྲེམས་སྟོན་ཞིག་དབུ་འབྱེད་གནང་བའི་སྐོར། ཉི་ཧོང་གྲོས་ཚོགས་སུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཞིབ་འཇུག་བྱེད་པའི་ཚོགས་ཆུང་ཞིག་གསར་འཛུགས་གནང་ཡོད་པའི་སྐོར་དང་། ཤེས་རིག་དྲུང་ཆེ་དང་སམ་བྷོ་ཊ་སྤྱི་ཁྱབ་འགན་འཛིན་རྣམ་གཉིས་རྒྱ་གར་དབུས་ཕྱོགས་སུ་རྟེན་གཞི་བྱས་པའི་སློབ་གྲྭ་ཁག་ལ་འཚམས་གཟིགས་གནང་བའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་ཀྱི་གློག་བརྙན་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་ཆེ་གྲས་ཁག་ལ་གཟིགས་འབུལ་འགོ་འཛུགས་གནང་བའི་སྐོར། བྱང་ཨ་རིའི་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་ཅེཀ་སྤྱི་མཐུན་གཞུང་ཚབ་ཀྱིས་གོ་སྒྲིག་གནང་བའི་མི་ཊི་རན་ཞོགས་ཟས་ལྷན་འཛོམས་ཀྱི་མཛད་སྒོའི་ཐོག་ལ་མཉམ་ཞུགས་གནང་བའི་སྐོར། ཧྥ་རན་སིར་བོད་ཕྲུག་20ཐོག་མར་འབྱོར་ནས་ལོ་ངོ་60ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་པ་སངས་སྔ་དྲོ་བཞུགས་སྒར་རྡ་ས་རྒྱལ་བའི་ཕོ་བྲང་གི་རྒྱབ་ཕྱོགས་སུ་ཉེ་དུས་གསར་རྒྱག་གནང་བའི་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་འགྲོ་བ་སྤྱིར་སྨན་པའི་སཱི་ཤེས་ཡོན་འམ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ཉིན་གྲངས་གཉིས་ཀྱི་ཚོགས་འདུ་ཞིག་དབུ་འཛུགས་གནང་ཡོད་པ་རེད། ཚོགས་འདུ་འདི་བཞིན་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་དང་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གཉིས་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་རེད་འདུག་ཚོགས་འདུའི་ཐོག་ལ་གཙོ་བོར་ཨེ་མོ་རི་བྱམས་བརྩེ་སྡེ་ཚན་གྱི་ད་ལྟའི་ལས་དོན་སྐོར་དང་། ད་བར་གྲུབ་འབྲས་ཇི་སོན། སཱི་ཤེས་ཡོན་གྱི་ལས་གཞི་འདི་བཞིན་རྒྱལ་སྤྱིའི་ཐོག་ལ་སློབ་སྤེལ་གནང་ཐབས་སྐོར་ལ་བཀའ་བསྡུར་གནང་གི་ཡོད་པ་རེད་འདུག་ད་སཱི་ཤེས་ཡོན་སློབ་གསོ་དེ་ཞེ་དྲག་གལ་ཆེན་པོ་ཡིན་དུས། ད་ལན་ད་ཅིག་འཛམ་གླིང་གི་ཡུལ་གྲུ་མང་པོ་ཅིག་ནས་ད་ལྟ་དེ་སཱི་ཤེས་ཡོན་སློབ་གསོའི་ཐོག་ལ་ཨ་ནི་ཅིག་ཕྱག་ལས་གནང་མཁན་རེད། སློབ་ཁྲིད་གནང་མཁན་རེད། ཨ་ནི་ཅིག་སློབ་ཕྲུག་དང་བཅས་པ་འདུག་ཕེབས་བསྡད་ཡོད་རེད། བྱས་ཙང་ཁོ་རང་ཚོས་ཀྱིས་ཅིག་ད་བར་ཚོགས་འདུ་དེའི་རིང་དེ་ལ་ཨ་ནི་ཅིག་སཱི་ཤེས་ཡོན་སློབ་གསོ་ཕར་ཅིག་སློབ་ཁྲིད་གནང་དུས་ཙམ་པ་ད་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། ཡང་ཅིག་སཱི་ཤེས་ཡོན་སློབ་གསོའི་གི་ཆེད་དུ་ཅིག་ལག་བསྟར་གྱི་ཚོགས་ལ་ཅིག་ད་ཅིག་མཐུན་རྐྱེན་ག་འདྲ་ཅིག་ཡོང་གི་ཡོད་མེད། ད་ཅིག་གཅིག་གིས་གཅིག་ལ་ཨ་ནི་ཅིག་ཕར་ཅིག་ཉམས་མྱོང་བཤད་རེས་བྱས་བྱས། གང་ལྟར་ཅིག་ད་ཅིག་འཛམ་གླིང་ནང་ལོགས་ལ་ད་ཨ་ནི་ཅིག་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་ཨ་ནི་ཅིག་གང་རྒྱ་ཆེ་ཆེ་ཅིག་ཁྱབ་ཡ་དེ་ད་ང་ཚོ་རེ་བ་ཞུ་གི་ཡོད། ཨ་ནི་2019གི་ལོ་ལ་ད་སཱི་ཤེས་ཡོན་སློབ་གསོ་དེ་ཨ་ནི་ཅིག་ད་ལྟ་༸གོང་ས་མཆོག་གི་ཐོག་ནས་ཨ་ནི་ཅིག་དབུ་འབྱེད་གནང་བ་རེད། ལྡི་ལི་ལ། ད་ལོ་གསུམ་ནང་ལོགས་ལ་ད་ལྟའི་ཆ་ལ་སཱི་ཤེས་ཡོན་སློབ་གསོ་དེ་ཕལ་ཆེར་རྒྱལ་ཁབ་ཆ་བཞག་པ་ཡིན་ན་ད་རྒྱལ་ཁབ་40སྐོར་ལ་ད་ལྟ་སཱི་ཤེས་ཡོན་སློབ་གསོ་ད་ལྟ་འགྲོ་བསྡད་ཡོད་རེད། ཨ་ནི་ཅིག་སློབ་ཕྲུག་ལ་མ་སོང་ན་སློབ་ཕྲུག་ཕལ་ཆེར་ས་ཡ་6ལྷག་གིས་དེ་ལ་མཉམ་ཞུགས་གནང་བཞག་དགེ་རྒན་ལ་ཆ་བཞག་པ་ཡིན་ན་འབུམ་གཉིས་དང་ཕྱེད་ཀ་ད་འབུམ་གཉིས་དང་ཁྲི་ལྔ་ལྷག་གིས་ད་ལྟ་སཱི་ཤེས་ཡོན་གྱི་སྦྱོང་བརྡར་ནང་ལ་མཉམ་ཞུགས་བྱུང་འདུག་ཁ་སང་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སཱི་ཤེས་ཡོན་བསླབ་གཞི་གཙོ་བོ་བཀོད་སྒྲིག་གནང་མཁན་རྣམས་ལ་དམིགས་བསལ་མཇལ་ཁ་བཀའ་དྲིན་སྩལ་གནང་འདུག་སྤྱིར་སཱི་ལར་ནིང་ཞེས་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བཅས་ཀྱི་ཤེས་ཡོན་བསླབ་གཞི་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གིས་ཆེད་སྒྲིག་གནང་ཡོད་པ་དང་། དེ་ཡང་2019ལོའི་ཟླ་བ་4པའི་ནང་རྒྱ་གར་རྒྱལ་ས་ལྡི་ལིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་དབུ་འབྱེད་མཛད་པ་མ་ཟད། སྐབས་དེར་རྒྱལ་ཁབ་འདྲ་མིན་གྱི་ཤེས་ཡོན་མི་སྣ་ལྷན་ཞུགས་དང་སྐད་ཡིག་འདྲ་མིན་ཐོག་ལ་ཕབ་བསྒྱུར་ཡང་ཞུས་གནང་ཡོད་པ་རེད། ཁ་སང་ཕྱི་ཟླ་12ཀྱི་ཚེས་8རེས་གཟའ་ཕུར་བུ་ཉིན་གྱི་རྒྱ་གར་གྱི་དགོང་མོ་ཆུ་ཚོད་9དང་སྐར་མ་15སྟེང་། དགའ་ལྡན་ཁྲི་ཐོག་102པ་རི་རྫོང་སྲས་སྤྲུལ་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་མཆོག་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་དགའ་ལྡན་ཁྲི་ཟུར་བླ་བྲང་དུ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་རེས་གཟའ་པ་སངས་ཉིན་རྒྱབ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་འགོ་ལས་ཡོངས་ནས་སྨོན་ལམ་གསུང་འདོན་གནང་ཡོད་པ་རེད། མཆོད་འབུལ་སྨོན་ལམ་གྲུབ་པའི་རྗེས་ལ་གཞུང་འབྲེལ་མྱ་ངན་གུས་འདུད་མཚོན་སླད་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་ལས་མཚམས་བཞག་གནང་ཡོད་པ་རེད། ལྷག་པར་དུ་ད་རིང་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ སཱི་ཤེས་ཡོན་སློབ་གསོ་དང་འབྲེལ་བའི་ལྷན་ཚོགས་ཐོག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞིང་གཤེགས་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་དགོངས་པ་གཞན་དོན་དུ་གཤེགས་པར་ཐུགས་སྨོན་མཛད་གནང་འདུག། ཨ་ནི་ཁྲི་ཟུར་རིན་པོ་ཆེ་དེར་དགོངས་པ་རྫོགས་པའི་གནས་ཚུལ་ཐོས་སོང་། ད་མ་གཞི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ད་འདི་རེད་བ། བྱས་ནས་ད་གང་ལྟར་ཁོ་ཆོས་ཉིད་རེད། ཡིན་ནའི་ད་ཁྲི་ཟུར་རིན་པོ་ཆེའི་སྐུ་མདུན་ནས་ངས་དང་པོ་ཡི་གེ་ལ་དྭགས་ལ་འབྱོར་བའི་ཁ་ཐུག་ལ་ཡ། ད་དང་པོ་ཟེར་ནས་མི་འདུག་གང་ལྟར་ཡི་གེ་ལ་དྭགས་ལ་འབྱོར་བའི་སྐབས་ཅིག་ལ་ཡ། ཁྲི་ཟུར་རིན་པོ་ཆེས་འཇིགས་བྱེད་བསྙེན་ཆེན་ཞུས་བྱས། བསྙེན་ཆེན་གྲུབ་བྱས། བསྙེན་ཆེན་གྲུབ་མ་ཐག་པ་རེད། ངས་རིན་པོ་ཆེའི་སྐུ་མདུན་ལ་བཅར། རིན་པོ་ཆེས་འཇིགས་བྱེད་བསྙེན་ཆེན་གནང་སའི་བཞུགས་གདན་ད་གའི་སྒང་ནས་ངས་རིགས་ཚོགས་དྲུག་གི་བཤད་ལུང་ཞུས་ཡིན། ངོ་ད་དེ་གསལ་པོ་ཞེ་པོ་ཞིག་དྲན་ཡོང་གི། རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་ས་རྒྱལ་བའི་ཕོ་བྲང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་ནས་ཆེད་བཅར་གནང་བའི་བྱམས་བརྩེ་གྲོང་ཁྱེར་ལུ་ཡི་ཝིལ་གྱི་སྤྱི་ཁྱབ་པ་སྐུ་ཞབས་Greg Fischer མཆོག་དང་། ཨ་རིའི་སིན་སི་ན་ཊི་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་ཨབ་ཏཱབ་ཀརྨ་སིང་པུ་རེ་ཝལ་མཆོག་སོགས་ཨ་རིའི་གྲོང་ཁྱེར་ཆེ་ཁག་ཅིག་གི་སྤྱི་ཁྱབ་པ་ལས་ཟུར་གྲངས་བདུན་ཙམ་ལ་མཇལ་ཁ་བསྩལ་བ་མ་ཟད། བྱམས་བརྩེ་དང་གཅིག་གྱུར་གྱི་འདུ་ཤེས། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སོགས་ཀྱི་སྐོར་ཡང་བཀའ་སློབ་བཀའ་དྲིན་སྩལ་གནང་འདུག། ཨ་རིའི་གྲོང་ཁྱེར་ཆེ་ཁག་གི་སྤྱི་ཁྱབ་མི་སྣ་འདིའི་ཁོངས་སུ། སིན་སི་ན་ཊི་གྲོང་སྡེའི་སྤྱི་ཁྱབ་པ་རང་ལོ་40་ལ་སོན་པ་སྐུ་ཞབས་ཨབ་ཏཱབ་ཀརྨ་སིང་པུ་རེ་ཝལ་མཆོག་ནི། ཁོང་གི་ཨ་མ་ལགས་བོད་པ་དང་པཱ་ལགས་དེ་རྒྱ་གར་གྱི་མི་རིགས་ཤིག་ཡིན་པ་རེད། ཁོང་གིས་རང་ཉིད་ཨ་རིའི་ཆབ་སྲིད་ལས་སྣེ་འཛིན་མཁན་བོད་པ་གཅིག་པུ་དེ་ཡིན་པ་དང་། ད་ཐེངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་དངོས་སུ་མཇལ་ཁ་ཐོབ་པ་དེ་ནི། རང་ཉིད་མི་ཚེ་གཅིག་ནང་གི་གོ་སྐབས་བཟང་ཤོས་སུ་བརྩི་གི་ཡོད་ཅེས་གསུངས་གནང་ཡོད་པ་རེད། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་གྲུབ་པའི་རྗེས་ལ་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པ་མཇལ་འཕྲད་ཞུས་ཡོད་པ་དང་། ཕྱོགས་མཚུངས་ཁོང་གིས་བོད་ཀྱི་འགྲེམས་སྟོན་ཁང་དང་བོད་ཀྱི་དཔེ་མཛོད་ཁང་། ས་རཱ་མཐོ་སློབ་དཔེ་སྟོན་སློབ་གྲྭ་བཅས་སུ་གཟིགས་སྐོར་ཡང་གནང་ཡོད་པ་རེད། ཡང་རེས་གཟའ་ཉི་མའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇའི་རམ་ఠ་ཀུར་མཆོག་ལ་ཡང་མཇལ་ཁ་བཀའ་དྲིན་སྩལ་གནང་འདུག། ཡང་ད་རིང་གཟའ་པ་སངས་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་སྐྱིད་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲེམས་སྟོན་ཁང་དུ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་The Spaces of Memories ཞེས་པའི་འགོ་བརྗོད་ཐོག་དམིགས་བསལ་འགྲེམས་སྟོན་ཞིག་དབུ་འབྱེད་གནང་ཡོད་པ་དང་། འགྲེམས་སྟོན་འདི་ནི་RF International Onlus ཞེས་པའི་ཚོགས་པ་ཞིག་གིས་གོ་སྒྲིག་གནང་བ་ཞིག་རེད་འདུག། མཛད་སྒོའི་ཐོག་ལ་དམིགས་བསལ་སྐུ་མགྲོན་ལ་དཔལ་ལྡན་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གདན་ཞུ་གནང་འདུག། བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་དང་ཨ་ནི་ཨི་ཊ་ལི་གི་རོགས་ཚོགས་RF International Onlus ཟུང་འབྲེལ་བྱས་ནས་ང་ཚོས་ཀྱི་དམིགས་བསལ་འགྲེམས་སྟོན་ཅིག་དབུ་འབྱེད་གནང་ཡོད། ཨ་ནི་འདི་གི་ཅིག་གི་ནང་ཚན་གཙོ་བོ་འདི་ང་ཚོས་ཅིག་ད་བོད་ནས་ང་ཚོས་ད་ཅིག་གི་མི་ཐོག་དང་པོ་དེ་ལ་ཕེབས་སྐྱོར་ང་ཚོས་ཀྱི་ད་ཁོ་རང་ཚོས་ཀྱི་ད་ལྟ་ཅིག་ཉམས་མྱོང་དང་འཚོ་བ་འདི་ཨ་ནི་ང་ཚོའི་མི་ཐོག་གསུམ་པ་དང་བཞི་པ་དམིགས་བསལ་ད་ལྟ་ང་ཚོ་རྡ་སྟེང་བོད་ཁྱིམ་སློབ་གྲྭ་གི་སློབ་གྲྭ་སློབ་མ་12་13་ཅིག་གིས་ཨ་ནི་ཅིག་གི་ཁོ་རང་ཚོ་གི་བྱམས་པ་གླིང་ད་ལྟ་རྒན་གསོ་ཁང་ལ་ཕེབས་བྱས་ཨ་ནི་མི་ཐོག་དང་པོ་གི་བོད་ནང་གི་འཚོ་བ་དང་ཨ་ནི་བོད་ནས་ཚུར་ཅིག་གི་ཕྱོགས་གཏོགས་ཡོང་བའི་གི་དཀའ་སྡུག་ག་རེ་ག་རེ་མྱངས་ཡིན་མིན་དང་ཨ་ནི་ཕྱིས་སུ་བཙན་བྱོལ་ལ་སླེབས་དུས་ཨ་ནི་ཡང་ཁོ་རང་ཚོ་གི་བཙན་བྱོལ་ནང་ལོགས་ལ་འཚོ་བ་མི་ཚེ་ལ་ག་རེ་དཀའ་ངལ་འཕྲད་ཡིན་མིན་དེ་འདྲའི་ཅིག་ང་ཚོས་ཀྱི་ད་ཅིག་ག་ཞུ་དགོས་རེད། ད་གནས་ཚུལ་ངོ་མ་འདི་ང་ཚོས་ད་ཅིག་གི་མི་ཐོག་དང་པོ་ནས་གོ་ཐུབ་ཡས་འདི་ཨ་ནི་འོང་འདི་ང་ཚོས་ཀྱི་གལ་ཆེན་པོ་ཞེ་པོ་བྱས་ཨ་ནི་འདི་ང་ཚོས་དམིགས་བསལ་འགྲེམས་སྟོན་ཅིག་འདི་དབུ་འབྱེད་གནང་ཡོད། ཡང་རྒྱ་ནག་དམར་པོའི་སྲིད་གཞུང་ནས་བོད་དང་ཤར་ཏུར་ཀི་སི་ཐན་ལྷོ་སོག་པོ་བཅས་སུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་པའི་གནས་སྟངས་ལ་ཞིབ་འཇུག་བྱེད་པའི་ཚོགས་ཆུང་ཞིག་ཉི་ཧོང་གྲོས་ཚོགས་ནང་གསར་འཛུགས་གནང་ཡོད་པའི་སྐོར། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་གསལ་བསྒྲགས་གནང་ཡོད་པ་རེད། ཚོགས་ཆུང་དེའི་ཚོགས་གཙོར་ཉི་ཧོང་གུ་ཡངས་མང་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཀེ་ཇི་ཧྥུ་རུ་ཡ་མཆོག་དང་། སྤྱི་ཁྱབ་དྲུང་ཆེ་ལ་གུ་ཡངས་མང་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཧི་རོ་མི་མི་ཚུ་བ་ཡ་ཤི་མཆོག་འོས་འདེམས་གནང་འདུག། ད་ག་ནང་བཞིན་ཉི་ཧོང་གི་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གི་ངེས་སྟོན་པ་ལྕམ་སྐུ་ཡོ་ཤི་ཀོ་ས་ཀུ་རའི་མཆོག་ཚོགས་ཆུང་དེའི་སློབ་སྟོན་པ་ལ་བསྐོ་བཞག་གནང་འདུག། ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཀུ་པན་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་རྣམ་གཉིས་ཀྱིས་ཉི་ཧོང་གྲོས་ཚོགས་ནང་ཚོགས་ཆུང་དེ་ལྟ་བུ་གསར་འཛུགས་གནང་བར་དགའ་བསུ་ཞུ་གནང་འདུག། དེ་ཉིན་ཚོགས་འདུའི་ཐོག་ལ་གནད་དོན་སོ་སོའི་ཐོག་ལ་དམིགས་བསལ་གཏམ་བཤད་གནང་མཁན་ཁོངས་སུ། དཔལ་ལྡན་སྲིད་སྐྱོང་ཟུར་པ་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། འཛམ་གླིང་ཡུ་གུར་མཐུན་ཚོགས་ཀྱི་སྐུ་ཞབས་ཌོལ་ཀུན་ཨི་ཟ་ལགས། ད་ ག་ནང་བཞིན་ལྷོ་སོག་པོའི་སྐུ་ཚབ་སོགས་མི་སྣ་ཁག་ཅིག་གདན་ཞུ་གནང་འདུག། སྤྱིར་དེ་ཉིན་ཉི་ཧོང་གྲོས་ཚོགས་གོང་མ་ནས་བོད་དང་ཤར་ཏུར་ཀི་སི་ཐན། ལྷོ་སོག་པོ། ཧོང་ཀོང་ནང་གི་འགྲོ་བ་མིའི་ཐོབ་ཐང་བཅས་ཀྱི་གནས་སྟངས་ལ་ཐུགས་འཚབ་ཤུགས་ཆེ་གནང་བ་མ་ཟད། རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྡོག་རོལ་གཏོང་བཞིན་ཡོད་པའི་སྐོར་ལ་གྲོས་ཆོད་ཞིག་ཀྱང་བཞག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་རྣམ་གཉིས། ལྡི་ལི་སྐུ་ཚབ་དོན་གཅོད་ལས་ཁང་དུ་སམ་བྷོ་ཊ་བོད་སློབ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་བདུན་པའི་ཐོག་ལ་ཚོགས་ཞུགས་གནང་གྲུབ་པའི་རྗེས། རེས་གཟའ་ཉི་མའི་ཉིན་རྒྱ་གར་དབུས་ཕྱོགས་བན་དྷ་ར་ནོར་རྒྱས་གླིང་དུ་ཕེབས་ཐོན་གྱིས། གཞིས་ཆགས་དེར་གཙོ་བོར་སམ་བྷོ་ཊ་གོ་ཏན་གའོན་ཉིན་སློབ་ཏུ་འཚམས་གཟིགས་ཀྱིས་དགེ་ལས་སློབ་ཕྲུག་ཕ་མ་དང་བཅས་པར་གསུང་བཤད་གནང་བ་དང་། གཞན་ཡང་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་ཀྱི་དགོན་སྡེ་ཁག་དང་ས་གནས་འགོ་འཛིན་ལས་ཁུངས་དང་བཅས་པའི་སྡེ་ཚན་ཁག་ལ་གཟིགས་སྐོར་གནང་འདུག། རེས་གཟའ་ལྷག་པའི་ཉིན་མེན་བཱད་ཕན་བདེ་གླིང་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་སམ་བྷོ་ཊ་སློབ་གྲྭར་འཚམས་གཟིགས་གནང་སྟེ། སློབ་གྲྭའི་དགེ་ལས་སློབ་མ་རྣམས་ཐུག་འཕྲད་གནང་སྟེ། ཤེས་རིག་ལས་ཁུངས་ནས་ཤེས་ཡོན་དང་འབྲེལ་བའི་ལས་གཞི་སྤེལ་བཞིན་པ་ཁག་ངོ་སྤྲོད་སོགས་གནང་ཡོད་པ་རེད། ད་ག་ནང་བཞིན་ས་གནས་འགོ་འཛིན་ལས་ཁུངས་དང་ཁྱབ་ཁོངས་སྡེ་ཚན་ཁག་ལ་གཟིགས་སྐོར་ཡང་གནང་འདུག། ད་ལྟའི་ཆར་ཁོང་རྣམ་གཉིས་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བཞིན་ཡོད་པ་རེད་འདུག། ཇིན་པོལ་མར་ཊིན་གྱིས་བཟོ་སྐྲུན་གནང་བའི་Never Forget Tibet ཞེས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་སྐོར་གྱི་གློག་བརྙན་སྤུས་ཚད་ལྡན་པ་ཞིག་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་ཆེ་གྲས་སིད་ནི་དང་མེལ་བོན། སྦྲིས་བན། ཨེ་ཌི་ལེཌ་བཅས་སུ་གཟིགས་འབུལ་འགོ་འཛུགས་གནང་འདུག། གློག་བརྙན་འདི་བཞིན་མུ་མཐུད་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་པར་དང་། ད་ག་ནང་བཞིན་Western Australia མངའ་སྡེ་སོགས་ས་གནས་ཁ་ཤས་ཤིག་ལ་ཡང་གཟིགས་འབུལ་གནང་གཏན་འཁེལ་ཡོད་པ་རེད། སིད་ནི་གྲོང་ཁྱེར་དུ་གློག་བརྙན་གཟིགས་འབུལ་སྐབས་ལ་དམིགས་བསལ་སྐུ་མགྲོན་ཁོངས་སུ་ཨོ་སི་ཀྲེ་ལི་ཡའི་དོན་གཅོད་ཀརྨ་སེང་གེ་ལགས་དང་ཡུན་རིང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བཞིན་པ་སྐུ་ཞབས་བིལ་ཁུ་རུས་མཆོག། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡའི་བོད་དོན་ལྷན་ཚོགས་ཀྱི་འཛིན་སྐྱོང་འགན་འཛིན་Doctor Zoe Bedford མཆོག། ཨོ་སི་ཀྲེ་ལི་ཡའི་New South Wales བོད་རིགས་ཚོགས་པའི་སྤྱི་ཁྱབ་དྲུང་ཆེ་མིག་དམར་ཚེ་རིང་ལགས་བཅས་མགྲོན་འབོད་གནང་འདུག་ལ། གློག་བརྙན་ཊི་སི་མངགས་ཉོ་སྐབས་སུ་མང་ཚོགས་ནས་བྱུང་བའི་ཞལ་འདེབས་དེ་བཞིན་བོད་མིའི་རིག་གཞུང་མི་ཉམས་སྲུང་སྐྱོབ་ལ་རྒྱབ་སྐྱོར་མཚོན་ཕྱིར་གནང་ཡོད་པ་རེད་འདུག། ཡང་བདུན་ཕྲག་འདིའི་རེས་གཟའ་ཕུར་བུའི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ལས་ཁང་ནས་གོ་སྒྲིག་གནང་བའི་Mediterranean Breakfast ཞེས་པའི་ལོ་འཁོར་ཞོགས་ཟས་ཀྱི་དུས་དྲན་སྲུང་བརྩི་ཐོག་ལ་མགྲོན་འབོད་གནང་དོན་བཞིན། འབར་མ་དང་ཀིའུ་པ། ཝེ་ནེ་ཛུ་ལ་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཐབ་རྩོད་པ་མཉམ་ཞུགས་གནང་བ་མ་ཟད། མཛད་སྒོ་དེའི་ཐོག་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་། དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་རྣམ་གཉིས་ཀྱང་མགྲོན་འབོད་གནང་དོན་བཞིན་མཉམ་ཞུགས་གནང་འདུག། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་འབྲེལ་བའི་མཛད་སྒོ་དེའི་ཐོག་ཨ་རིའི་ཡོ་རོབ་མཐུན་ཚོགས་ཀྱི་སྐུ་ཚབ་སོགས་ཀྱང་ལྷན་ཞུགས་གནང་བ་དང་། སྐུ་མགྲོན་ལྷན་རྒྱས་ལ་ཅེཀ་གི་གཞུང་ཚབ་སྐུ་ཞབས་མི་ལོ་སླབ་སི་ཏེ་སིག་མཆོག་གིས་སྣེ་ལེན་གང་ལེགས་གནང་བ་མ་ཟད། དུས་སྟོན་དེ་ཐོག་མར་བྱུང་སྟངས་དང་ལྷག་པར་དུ་དུས་སྟོན་འདི་བཞིན་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཐབ་རྩོད་པ་དང་ལྷན་དུ་སྲུང་བརྩི་གནང་བའི་གལ་གནད་རང་བཞིན་སྐོར་སོགས་ངོ་སྤྲོད་གནང་འདུག། ཕྱོགས་མཚུངས་ཁོང་སྒེར་གྱི་ངོས་ནས་བོད་དོན་ཐོག་ལ་འབྲེལ་བ་བྱུང་སྟངས་དང་། དེ་སྔ་རང་ཉིད་ལྡི་ལིར་རྟེན་གཞི་བྱས་པའི་ཅེཀ་གཞུང་ཚབ་ཀྱི་ཐུགས་འགན་བཞེས་པའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་རྒྱུ་བྱུང་བ་སོགས་ངོ་སྤྲོད་གནང་འདུག་ལ། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་ནང་འགྲོ་བ་མིའི་ཐོབ་ཐང་དེ་བཞིན་གལ་གནད་ཆེ་ཤོས་སུ་ངོས་འཛིན་གནང་བཞིན་ཡོད་པ་སོགས་གསུངས་གནང་འདུག། སྤྱི་ལོ་1962ལོ་ལ་ཧྥ་རན་སི་ནང་བོད་མི་གྲངས་20ཞིག་ཡུལ་དེར་ཆེས་ཐོག་མར་འབྱོར་ནས། ད་ཆ་ལོ་ངོ་60ཐམ་པ་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་ཞིག་ཧྥ་རན་སིའི་གྲོས་ཚོགས་གོང་མའི་ནང་ལ་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇེ་ཀི་ལིན་ཨི་བིར་ནིའོ་མཆོག་གི་སྣེ་ཁྲིད་འོག་ལ་གོ་སྒྲིག་གནང་འདུག། དེ་ཡང་རྒྱ་གར་ནང་བཙན་བྱོལ་ལ་ཞབས་སོར་འཁོད་དགོས་བྱུང་བའི་རྗེས། རིང་པོ་མི་ཐོགས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་སྤྱི་ཚོགས་ཁག་ལ་བོད་དང་བོད་མིར་རོགས་རམ་གྱི་འབོད་སྐུལ་མཛད་སྐབས། སྐབས་དེར་ཧྥ་རན་སི་སྲིད་འཛིན་སྐུ་ཞབས་ཇེ་ནེ་རལ་ཌི་གོལ་མཆོག་གི་རྒྱབ་སྐྱོར་འོག་ཧྥ་རན་སི་གཞུང་ནས་1962ལོའི་ཟླ་བ་10པའི་ནང་ཡུལ་དེར་བོད་པ་ལོ་ཆུང་བུ་10དང་བུ་མོ་10བཅས་བསྡོམས་པས་ཁྱོན་བོད་ཕྲུག་20ཐམ་པ་ཐོག་མར་ཡུལ་དེར་འབྱོར་ཡོད་པ་རེད། ད་ལན་བོད་མི་ཁོང་རྣམ་པ་ཧྥ་རན་སིར་འབྱོར་ཏེ་ལོ་ངོ་60འཁོར་བའི་དུས་དྲན་སྲུང་བརྩི་གནང་སྐབས། སྐབས་དེར་ལོ་ཆུང་ཡིན་པ་ཡུལ་དེར་འབྱོར་ནས་ད་ལྟ་རྒན་རབས་གྲས་ལ་གྱུར་བའི་བོད་མི་གྲངས་11མཛད་སྒོའི་ཐོག་ལ་དངོས་སུ་མཉམ་ཞུགས་གནང་འདུག་པ་མ་ཟད། མཛད་སྒོ་དེའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་ཀྱང་སྩལ་གནང་སྟེ། འབྲེལ་ཡོད་ཡོངས་ལ་ཐུགས་རྗེ་ཆེ་ཞེས་ཞུས་གནང་འདུག། གསུང་འཕྲིན་འདི་བཞིན་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་སྒྲོག་སྦྱང་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་ལས་ཟུར་ཁག་ཅིག་དང་། བོད་མི་མང་ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། པེ་རིས་འབྲེལ་མཐུད་ལས་ཁང་གི་ཐུབ་བསྟན་ཚེ་རིང་ལགས། ད་ག་ནང་བཞིན་ཧྥ་རན་སིའི་བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན་བཅས་ལྷན་ཞུགས་ཡང་གནང་ཡོད་པ་རེད། མཚམས་འདིར་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ལྷན་རྒྱས་ནས་བོད་ཀྱི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།